ལྷན་རྒྱས་ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་30་དང་ཕྱི་ལོ་2021ལོའི་ཟླ་བ་10པའི་ཚེས་6། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བོད་དོན་རྒྱབ་སྐྱོར་བ་རྙིང་ཤོས་གྲས་སྐུ་ཞབས་ཨལ་ཧྥྲེ་ཌོ་མ་ཊི་ནེས་མོ་རི་ནོ་མཆོག་སྐུ་ཚེ་འཕེན་པ་རྫོགས་པར་ཐུགས་གསོ་མཛད་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བར་རྟེན་འབྲེལ་བསྟོད་པའི་གསུང་ཆོས་སྩལ་གཏན་འཁེལ་བའི་སྐོར། རྒྱལ་སྤྱིའི་ཁྲིམས་ལུགས་སློབ་དཔོན་སྐུ་ཞབས་མའི་ཀལ་ཝན་ཝོལ་མཆོག་གིས་ཧྥ་རན་སི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་དང་ཐུག་འཕྲད་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་ཕྱི་ལོ་2022ལོའི་UWC སློབ་ཡོན་གསལ་བསྒྲགས་སྤེལ་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། ཉེ་དུས་ཕྱི་ཚེས་2རེས་གཟའ་སྤེན་པའི་ཉིན་ཨེལ་སལ་ཝེ་ཌོར་རྒྱལ་ཁབ་ནས་ཡིན་པའི་ཡུན་རིང་ནས་བོད་དོན་རྒྱབ་སྐྱོར་ཤུགས་ཆེ་གནང་མཁན་སྐུ་ཞབས་ཨལ་ཧྥྲེ་ཌོ་མ་ཊི་ནེས་མོ་རི་ནོ་མཆོག་དགུང་གྲངས་98ཐོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཉིན་རེས་གཟའ་ཟླ་བའི་ཉིན་དམ་པ་ཁོང་གི་སྐུ་ཟླར་ཐུགས་གསོ་མཛད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་ཐུགས་གསོའི་གསུང་འཕྲིན་ནང་། དེ་སྔ་ཕྱི་ལོ་1950ཟླ་བ་11པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་ཨེལ་སལ་ཝེ་ཌོར་རྒྱལ་ཁབ་ཀྱི་སྐུ་ཚབ་ཏུ་སྐུ་ཞབས་ཨལ་ཧྥྲེ་ཌོ་མོ་རི་ནོ་མཆོག་ཆེད་ཕེབས་གནང་ཡོད་པ་དང་། སྐབས་དེར་ཨེལ་སལ་ཝེ་ཌོར་རྒྱལ་ཁབ་ནས་བོད་དུ་ཕྱི་རྒྱལ་གྱི་དམག་ཤུགས་བཙན་འཛུལ་བྱུང་བར་སྐྱོན་བརྗོད་ཀྱིས་བོད་དོན་རྒྱབ་སྐྱོར་གནང་བའི་རྒྱལ་ཁབ་ཆེས་ཐོག་མ་དེ་ཡིན་པ་འཁོད་འདུག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་ཁོང་གིས་རྒྱུན་དུ་བོད་མིའི་རང་དབང་དང་ཆེ་མཐོང་ལ་ཧ་ཅང་ཉེ་པོ་དང་རྒྱབ་སྐྱོར་གནང་གི་ཡོད་པ་དང་། དམ་པ་ཁོང་གིས་གཞན་དོན་ཆེད་དུ་ཞབས་འདེགས་བསྒྲུབས་ཏེ་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཡོད་པ་གསུངས་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ལ་རྟེན་འབྲེལ་བསྟོད་པའི་གསུང་ཆོས་བཀའ་དྲིན་བསྐྱང་རྒྱུའི་མཛད་འཆར་ཡོད་པ་རེད་འདུག། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་དད་ལྡན་ཆོས་ཞུ་བས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། རིང་མིན་ཕྱི་ཚེས་9དང་10བཅས་ཉིན་གྲངས་གཉིས་རིང་ལ། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་དང་བཀའ་དྲིན་དགོངས་སྐོར་ཁག་ལ་བཀའ་ལན་སྩལ་རྒྱུ་རེད་འདུག། མཛད་རིམ་འདི་བཞིན་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9པ་ནས་10པ་བར་སྔར་ལམ་ལྟར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་བརྒྱུད་ལམ་ཁག་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་རེད་འདུག། རྒྱལ་སྤྱིའི་ཁྲིམས་ལུགས་སློབ་དཔོན་སྐུ་ཞབས་མའི་ཀལ་ཝན་ཝོལ་ཝན་པྲག་མཆོག་ཡུ་རོབ་ཀྱི་རྒྱལ་ཁབ་ཁག་ལ་བོད་དོན་སྐོར་སྐྱོད་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་ལྟར། ཉེ་དུས་ཕྱི་ཚེས་4རེས་གཟའ་ཟླ་བའི་ཉིན་ཧྥ་རན་སི་རྒྱལ་ས་པེ་རིས་ཕེབས་འབྱོར་གྱིས་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་དང་ལྷན་དུ་ཐུག་འཕྲད་གནང་འདུག་པ་མ་ཟད། དེའི་ཉིན་བོད་རིགས་ཚོགས་པ་ཁག་གི་སྐུ་ཚབ་དང་ཐུག་འཕྲད་ཡང་གནང་འདུག། གཞན་ཡང་ཉིན་དེར་ཧྥ་རན་སི་རྒྱལ་སྤྱིའི་བརྙན་འཕྲིན་TV5ཞེས་པའི་གསར་འགོད་པའི་བཅར་འདྲིར་དང་ལེན་གནང་སྐབས། སྐུ་ཞབས་མའི་ཀལ་ཝན་ཝོལ་མཆོག་གིས་བོད་འདི་བཞིན་དེ་སྔ་ཕྱི་ཡི་སྟོབས་ཤུགས་ཀྱི་ཤུགས་རྐྱེན་འོག་ལ་ཚུད་མྱོང་ཡོད་ཀྱང་། རྒྱ་ནག་གི་ཆ་ཤས་སུ་ནམ་ཡང་ཆགས་མྱོང་མེད་ལ། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་དང་ནང་པའི་རྒྱལ་ཁབ་ཁག་མ་གཏོགས། ཕྱི་ཡི་རྒྱལ་ཁབ་ཁག་ལ་ནམ་ཡང་གཞུང་འབྲེལ་གྱི་འབྲེལ་བ་བཙུགས་མྱོང་མེད་པ་བཅས་གསུངས་འདུག། Mandchous et les Tibétains, mais jamais le Tibet n'a fait partie de la Chine comme la Chine le revendique. བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་UWC ཁྱབ་ཁོངས་རྒྱ་གར་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་18ཀྱི་མཐོ་སློབ་ནང་ལ་འཛིན་རིམ་11དང་12སློབ་སྦྱོང་ཆེད། ཕྱི་ལོ་2022ལོར་རང་རེའི་བོད་ཕྲུག་རྣམས་ལ་བགོ་སྐལ་གནང་རྒྱུའི་གསལ་བསྒྲགས་སྤེལ་འདུག། དེ་ཡང་ཤེས་རིག་ལས་ཁུངས་དང་རྒྱ་གར་ནང་རྟེན་གཞི་བྱས་པའི་UWC ལྷན་ཚོགས་གཉིས་ཟུང་འབྲེལ་ཐོག་ནས་རྒྱ་གར་ནང་གི་བོད་རིགས་སློབ་མ་རྣམས་ལ་འདེམས་སྒྲུག་བྱ་རྒྱུ་ཡིན་པར། སློབ་ཡོན་ལས་གཞི་འདིའི་ཁོངས་སུ་ཞུགས་འདོད་ཡོད་རིགས་ནས་འདི་ལོའི་སྤྱི་ཟླ་10པའི་ཚེས་31བར་འགྱངས་མེད་འཚང་སྙན་འབུལ་ཐུབ་པ་གྱུར་གྱི་འདུག། སློབ་ཡོན་གྱི་དགོས་ངེས་ཆ་རྐྱེན་གང་དང་གང་དགོས་མིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་ཤེས་རིག.org ཐོག་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།